ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐོར་སུ་གོ་གི་གནད་དོན་དེ་ག་རང་ཐོག་ལ་ཞུ་ཟེར་དུས། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པ་ཅིག་དེ་ཁྱེད་རེད་ཟེར་ཙམ་པ་དང་ཨི་རན་དང་ཨ་མི་རི་ཀ་གཉིས་ཀྱི་གནད་དོན་དང་འབྲེལ་ལྷག་པར་དུ་འཛམ་གླིང་གི་ཆུ་ལམ་བཀག་རྒྱ་ཧོར་མུ་ཛི་ལྷོད་ཡ་འདི་གི་སྟངས་འཛིན་བྱེད་ཕྱོགས་རེད། དེ་བཞིན་གྱི་ཨི་རན་གྱི་ནང་ཨ་ནི་རྒྱལ་ཁབ་གཞན་པ་དེ་ཚོ་ལ་ཧ་ཅང་གི་ཉེན་བརྡ་ཚབས་ཆེན་གཏོང་བ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་8པའི་གི་ཚེས་པ་23ལ་གནས་ཚུལ་ཐོན་པ་ལྟ་བུ་ཡིན་ན་གོང་ཞུས་དང་ཨ་མི་རི་ཀ་དང་ཨི་རན་གཉིས་ཀྱི་གནད་དོན་དེ་དང་འབྲེལ་ལྷག་པར་དུ་འཛམ་གླིང་གི་ཆུ་ལམ་བཀག་རྒྱ་ཧོར་མུ་ཛི་ལྷོད་ཡ་འདི་དང་འབྲེལ་བའི་ཐོག་ནས་འགལ་ཟླ་ཧ་ཅང་ཆེ་བའི་གི་སྐད་ཆ་ཅིག་འགྲོ་བསྡད་པ་ཟེར་གི་རེད་པ། དེ་འདྲ་ཅིག་རེད་འདུག་དེ་དེ་འདྲ་ཡིན་ན་ད་ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཁྲམ་ཕ་སྤྱི་ཚོགས་དྲ་རྒྱ་གི་ཐོག་ལ་ཆེས་ཟབ་ཤོས་ཀྱི་གནས་ཚུལ་སྤེལ་བ་ལྟ་བུ་ཡིན་ན། ད་ལྟ་ཨི་རན་དང་ཨ་མི་རི་ཀ་གཉིས་སྐད་ཆ་འགྲོ་གི་མེད་པ་མ་ཟད་པའི་གི་ད་མ་འོངས་པ་ལ་ཡིན་ན་ཁོ་གཉིས་བར་ལོགས་ཀྱི་ད་སྐད་ཆ་བཤད་རྒྱུ་དེ་འདྲ་ལ་དུས་ཚོད་གང་ཡང་ཅིག་མེད་པ། ད་དེ་སྔོན་མ་ཁོ་གཉིས་བར་ལོགས་ལ་མེ་འཕེན་མཚམས་འཇོག་གི་དུས་ཡུན་ཉི་མ་60དེ་རྫོགས་ཚར་བའི་གི་རྗེས་ནས་དེ་ནི་ད་གྲོས་མོལ་བྱེད་རྒྱུ་འདི་ཚོ་ཚང་མ་མཚམས་བཞག་ཡོད་པའི་གི་གནས་ཚུལ་ཐོན་བསྡད་ལ་མི་རེད། དེ་འདྲ་བཤད་ཤག་དེ་དང་མཉམ་དུ་ཌོ་ནལ་ཁྲམ་ཕ་བཤད་རྒྱུ་དེ་ད་ལྟ་ཡིན་ན་ད་ཨ་མི་རི་ཀ་གི་ཆུ་ལམ་གི་ཐོག་ནས་ད་ཆུ་ལམ་དེ་གཙོ་བོ་ཨོ་མན་རྒྱལ་ཁབ་ཀྱི་ཉེ་འཁོར་ཡོད་བསྡད་པ་དང་དེའི་ཕར་ད་འཛམ་གླིང་གི་ཆུ་ལམ་བཀག་རྒྱ་ཧོར་མུ་ཛི་ལྷོད་ཡ་དེ་ཚོ་དང་འབྲེལ་བ་ཡོད་བསྡད་པ་བཤད་བསྡད་ཀྱི་ཡོད་རེད་བ། དེ་ཡིན་ཙང་མ་ད་དེ་ཚོ་གི་ཆུ་ལམ་གི་གཡས་གཡོན་གི་ཐོག་ནས་ཨ་མི་རི་ཀ་གིས་ཨི་རན་གྱི་ཚོང་འབྲེལ་གྲུ་གཟིངས་ཚང་མ་ཕར་འགྲོ་རྒྱུ་ཡིན་ན་ཚུར་ཡོང་རྒྱུ་ཡིན་ན་རེད་བཀག་སྡོམ་བྱས་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་བ། དེ་ཡིན་ཙང་མ་ད་དེའི་ཁོ་རང་ཚོ་གི་ཡོངས་སུ་ད་ལྟ་བཀག་སྡོམ་བྱེད་བཞིན་པ་དང་འདི་གི་ཤུགས་རྐྱེན་ཧ་ཅང་སྤྲད་ཀྱི་ཡོད་ཚུལ་དེ་འདྲ་གི་བཤད་བཞག་དེ་དང་མཉམ་དུ་འཛམ་གླིང་གི་ཆུ་ལམ་བཀག་རྒྱ་ཧོར་མུ་ཛི་ལྷོད་ཡ་འདི་ད་ལྟ་སྒོ་ཕྱེ་ཡོད་པ། དེ་ཡིན་ན་ད་ལྟ་འཛམ་གླིང་གི་ཚོང་འབྲེལ་གྲུ་གཟིངས་དེ་ཚོ་བེད་སྤྱོད་གཏོང་གི་ཡོད་ཚུལ་བཤད་བསྡད་པ་དེ་དེ་འདྲ་ཡིན་ན་གཙོ་བོ་དེ་ཨ་མི་རི་ཀ་གི་ད་ལྟ་སྲུང་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་ཐོག་ནས་གཙོ་བོ་ཡིན་ཚུལ་བཤད་བསྡད་པའི་དེ་འདྲ་གི་གནས་ཚུལ་འདུག་དེ་བཞིན་གྱི་ད་སྔོན་མ་ཨི་རན་གྱི་ཆུ་གི་འོག་ལ་ཡང་ན་སྒང་ལ་ད་འབར་མདེལ་དེ་འདྲ་མང་པོ་ཞིག་སྦས་ཡོད་པའི་གནས་ཚུལ་ཐོན་བསྡད་ཀྱི་ཡོད་རེད་བ། སྒང་ལ་བཞག་རྒྱུ་དང་འོག་ལ་སྦས་རྒྱུ། དེ་ཡིན་ཙང་མ་ད་འབར་མདེལ་དེ་ཚོ་ཚང་མ་མེད་པ་བཟོས་པ་དང་ཚུར་བཏོན་ཐུབ་ཡོད་པ་དང་ཡང་ན་འགའ་རེ་མར་མེད་པ་བཟོས་ནས་རྩ་གཏོར་གཏོང་ནས་དེ་འདྲ་བྱས་ཡོད་ཚུལ། དེ་འདྲའི་བཤད་ཡོད་པའི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙང་མ་ད་དེ་ལ་ལྟ་ན་ཨ་ནི་འཛམ་གླིང་གི་ཆུ་ལམ་བཀག་རྒྱ་ཧོར་མུ་ཛི་ལྷོད་ཡ་འདི་ཨ་མི་རི་ཀ་གི་འདོད་པ་གཞིར་བཟུང་གི་ད་སྟངས་འཛིན་ཟེར་ན་མི་འདུག་གང་ལྟར་དེ་འདྲ་འོག་ལ་འགྲོ་གི་ཡོད་པ་དང་ཨ་ནི་ད་ལྟ་འཛམ་གླིང་གི་ཆུ་ལམ་བཀག་རྒྱ་འདི་བདེ་འཇགས་ཀྱི་ཐོག་ནས་བཀོལ་སྤྱོད་བྱེད་བཞིན་ཟིན་པ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་བཤད་བསྡད་པའི་གནས་ཚུལ་རེད་ཤག་ཡིན་པ་ཡིན་ནའི་ད་དེ་དང་འབྲེལ་ཨི་རན་གྱིས་བཤད་རྒྱུ་དེ་ག་རེ་རེད་འདུག་ཟེར་ཙམ་པ་ད་ལྟ་ཡིན་ན་འཛམ་གླིང་གི་ཆུ་ལམ་བཀག་རྒྱ་ཧོར་མུ་ཛི་ལྷོད་ཡ་འདི་ཨ་ནི་སྒོ་བརྒྱབ་ཡོད་པ་དེ་ནི་མུ་མཐུད་ནས་སྒོ་བརྒྱབ་རྒྱུ་ཡིན་པ། གལ་སྲིད་དེ་ལ་གནད་དོན་གཉིས་ཁས་མ་བླངས་པ་ཡིན་ན་མུ་མཐུད་ནས་སྒོ་བརྒྱབ་རྒྱུ་ཡིན་ཚུལ་གྱི་དེ་འདྲའི་ཁོ་རང་ཚོ་གི་སྟངས་འཛིན་འོག་ལ་ཡོད་ཚུལ་བཤད་བསྡད་པ་དེ་འདྲ་ཅིག་རེད་འདུག་ད་ལྟའི་ཆ་རྐྱེན་འདྲ་མ་སོང་ན་དང་པོ་དེ་ག་རེ་རེད་འདུག་ཟེར་དུས་ཙམ་པ་ཨ་མི་རི་ཀ་གི་ད་ལྟ་ཡིན་ན་ཨི་རན་གྱི་ཐོག་ལ་ཧ་ཅང་གི་ཚབས་ཆེ་བའི་གི་དཔལ་འབྱོར་གྱི་ཉེས་ཆད་རྒྱབ་རྒྱུ་གི་དེ་འདྲ་གི་ད་འགོ་བཙུགས་འོང་དུས། འདི་ཧ་ཅང་གི་ཁས་ལེན་མི་ཐུབ་ཡག་གི་གནད་དོན་ཅིག་དང་ཨི་རན་ལ་ཐད་ཀར་བརྙས་བཅོས་བྱས་པའི་གི་གནད་དོན་ཅིག་ཡིན་དུས་འདིའི་ནོར་འཁྲུལ་དེ་ངེས་པར་དུ་ཁས་ལེན་དགོས་ཡ་དེ་གཅིག་གཉིས་པ་དེ་འདྲ་ཡིན་ན་ཁོ་གཉིས་བར་ལ་དེ་སྔོན་མཚན་རྟགས་རྒྱབ་པའི་གི་གྲོས་མཐུན་གོ་རྟོགས་ཚིག་ཐོ་འདི་ནང་ལོགས་ལ་བཀོད་པའི་གི་འཛམ་གླིང་གི་ཆུ་ལམ་ཧོར་མུ་ཛི་དང་འབྲེལ་བའི་གནད་དོན་མང་པོ་ཅིག་ཨི་རན་གྱིས་ད་བཏོན་ཡོད་རེད་ཟེར། དེ་ཚོ་ཨ་མི་རི་ཀ་གིས་ངོས་ལེན་མ་བྱས་བར་དུ་ནི་འཛམ་གླིང་གི་ཆུ་ལམ་བཀག་རྒྱ་འདི་མུ་མཐུད་ནས་སྒོ་རྒྱག་རྒྱུ་ཡིན་ཚུལ་གྱི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་བཤད་བསྡད་པ་དེ་འདྲ་ཞིག་རེད་འདུག་ཤག་དེ་དང་མཉམ་དུ་ད་ཨི་རན་གྱིས་ཉེན་བརྡ་གཏོང་རྒྱུ་ཅིག་དེ་ག་རེ་རེད་འདུག་ཟེར་ཙམ་པ་ད་ཉེན་བརྡ་གཏོང་རྒྱུ་དེ་ཨ་མི་རི་ཀ་གིས་ད་ཨི་རན་གྱི་ཐོག་ལ་ད་ཚོང་འབྲེལ་གྱི་ཉེས་ཆད་ཆེན་པོ་བཅད་རྒྱུ་མ་ཟད། ཨི་རན་དང་མཉམ་དུ་ཚོང་འབྲེལ་ཡོད་མཁན་གྱི་རྒྱལ་ཁབ་དེ་ཚོ་ལ་ད་ཉེས་ཆད་ཆེན་པོ་བཀལ་རྒྱུ། ཨི་རན་དང་མཉམ་དུ་མུ་མཐུད་ནས་ཚོང་འབྲེལ་བྱས་ན་དེ་འདྲ་བཤད་བསྡད་པ་རེད། དེ་ཡིན་དུས་ཙམ་པ་ད་ཨི་རན་གྱིས་བཤད་རྒྱུ་དེ་སྟབས་ཡག་ན་ད་རྒྱལ་ཁབ་གཞན་པ་དེ་ཚོ་གིས་ཨི་རན་མཉམ་དུ་ལ་ཚོང་འབྲེལ་མུ་མཐུད་ནས་བྱེད་རྒྱུ། འདི་བྱེད་འདུག་འདི་བྱེད་དགོས་ཡ་ལ་གལ་ཆེན་པོ་ཡིན། གལ་སྲིད་འདི་མ་བྱས་པ་ཨ་མི་རི་ཀ་གི་ཁ་ལ་ཉན་རྒྱུ་དང་ཨ་མི་རི་ཀ་གི་འཆར་གཞི་བཏིང་བ་འདི་ལ་ཨ་ནི་ཅིག་ཉན་ནས་ཨི་རན་ལ་ཁ་གཏད་བཅག་རྒྱུ་གི་དེ་འདྲ་གི་གནས་ཚུལ་བྱུང་བ་ཡིན་ན་ད་ཚོང་འབྲེལ་དང་དེ་འདྲ་གི་ཐོག་ནས། དེ་ནས་ཨི་རན་གྱི་རྒྱལ་ཁབ་དེ་ཚོ་དང་ཕ་ནི་ཁོ་རང་ཚོ་མཚོ་ངོགས་ཀྱི་རྒྱལ་ཁབ། ཡང་ན་ནུབ་ཨེ་ཤེ་ཡ་གི་མངའ་ཁུལ་རྒྱལ་ཁབ་ཙམ་མ་ཟད་པའི་གི་འཛམ་བུ་གླིང་གི་རྒྱལ་ཁབ་གཞན་པ་སུ་འདྲ་ཅིག་ཡིན་ན་ད་དེ་ཚོ་ ཟེར་ཡོང་དུས་ཙམ་པ་གཙོ་བོ་ཨ་མི་རི་ཀ་གི་མཐུན་ཕྱོགས་རྒྱལ་ཁབ་ཡུ་རོབ་དང་དེ་ཚོ་ལོག་བསྡད་ཡོད་རེད། དེ་ཚོ་སུ་འདྲ་གཅིག་གིས་ཨ་མི་རི་ཀ་གི་ཁ་ལ་ཉན་ནས་ཨི་རན་ལ་དམིགས་བསལ་གྱི་ད་རེས་ཀྱི་ཉེས་ཆད་རྒྱག་རྒྱུ་འདི་དང་འབྲེལ། དེ་ནས་ཁ་གཏད་བཅག་ཡག་གི་དེ་འདྲ་གི་གནས་ཚུལ་བྱུང་སོང་ན་འདི་ཚོ་ཚང་མ་ཁོ་ཚོ་གི་དགྲ་བོ་ལ་ངོས་འཛིན་བྱེད་རྒྱུ་མ་ཟད། དེ་ནས་རྒྱལ་ཁབ་དེ་ཚོ་གི་ཐོག་ལ་ཨི་རན་གི་ཨ་ནི་ཅི་ཟེར་གི་རེད་གོ་ཅིག་ཐད་ཀར་དྲག་རྒོལ་བྱེད་རྒྱུ་གི་གང་ལྟར་དེ་འདྲ་གི་ཉེན་བརྡ་ཆེན་པོ་གཏོང་ཡོད་པ་ཟེར་གི་རེད་པ། དེ་འདྲ་རེད་ཤག་དེ་དེ་འདྲ་ཡིན་ན་ད་སྔོན་མ་ཨི་རན་གི་གཙོ་འཛིན་གསར་པ་མའོ་ཇི་ཏ་པ་ལབ་ཡ་འདི་གི་ངེས་སྟོན་པ་དང་ད་ལྟ་ཨི་རན་གི་ད་སྲིད་གཞུང་གི་ཆེས་རྩེ་ཕུད་ཀྱི་སྒྲིག་འཛུགས་ཅིག་ཡོད་བསྡད་པ་ཤེས་བསྡད་ཡོད་རེད་པ། དེ་ལ་ཡོངས་གྲགས་ཐོག་ནས་SNSC ལབ་ཡ་དེ། Supreme National Security Council ལབ་ཡ། ད་འདི་ལ་འདི་གི་གཙོ་འཛིན་ཐོག་ད་གསར་པ་བསྐོ་བཞག་བྱས་པའི་གི་མི་ཅིག་ཡོད་རེད། ཁོ་རང་གི་རྒད་པོ་དེ་གི་མིང་ལ་མོ་ཟན་རེ་ཛེ་ལབ་འདུག་པ། འདི་གི་ཨ་ནི་ཉེན་བརྡ་ཆེན་པོ་འདི་འདྲ་གཏོང་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་རེད་འདུག་དེ་ཨ་མི་རི་ཀ་གིས་ད་ཨི་རན་དང་རྒྱལ་ཁབ་གཞན་པ་དེ་ཚོར་ཉེས་ཆད་རྒྱག་རྒྱུ་ཡིན་ན་གཙོ་བོ་དེ་ཨ་ནི་རྒྱལ་ཁབ་ཀྱི་དངུལ་ཁང་དང་ཁེ་ལས་ཁང་དེ་བཞིན་གྱི་སྲིད་གཞུང་གི་མི་སྣ་ད་ཕར་ཚུར་འགྲུལ་བཞུད་བྱེད་རྒྱུ་ཚོང་ལས་ད་དེ་འདྲ་གི་ཐོག་ལ་ཚུད་བསྡད་པ་ཟེར་གི་རེད་པ། དེ་འདྲ་ཅིག་རེད་དེ་འདུག་དེ་ཡིན་ཙང་མ་ད་དེ་ཨ་ནི་ཅིག་ཨ་མི་རི་ཀ་ཁ་ལ་ཉན་ན་མ་འགྲིག་པ། ཨི་རན་ལ་ཁ་གཏད་བཅག་ན་མ་འགྲིག་པ། ད་ལྷག་པར་དུ་ནུབ་ཨེ་ཤེ་ཡ་གི་མངའ་ཁུལ་རྒྱལ་ཁབ་དེ་ཚོ་དང་དེ་བཞིན་གྱི་རྒྱལ་ཁབ་གཞན་པ་དེ་ཚོ། ད་ཅིག་གཅིག་གིས་འདི་གི་མི་ཤེས་ཡ་དང་པོ་གི་ཨི་རན་དང་ཨ་མི་རི་ཀ་གཉིས་ཀ་གི་ད་གནོན་ཤུགས་དང་དེ་ནས་འཇིགས་སྐུལ་གི་འོག་ལ་གནས་ཡ་ཆགས་ནས་ད་ད་ལྟ་གནད་དོན་དེ་ཧ་ཅང་གི་ཚབས་ཆེན་པོ་འགྲོ་བཞིན་པ་ཟེར་གི་རེད་པ། དེ་འདྲ་ཅིག་རེད་འདུག་ད་དཔེ་འདྲ་ཆ་བཞག་ན་ཨ་མི་རི་ཀ་གི་སྐད་འཇོག་འདིར་རྒྱལ་ཁབ་དེ་ཚོ་གི་ཉམས་ནས་དེ་ནས་ཨི་རན་ལ་ཚོང་འབྲེལ་བྱེད་རྒྱུ་དེ་ཚོ་མེད་པ་བཟོས་པ་ཡིན་ན། དེ་ནས་དེ་ཡིས་ཨི་རན་གྱི་དགྲ་ལན་ལེན་པའི་གི་དམིགས་བསལ་གྱི་གནད་དོན་ཆགས་འདུག་ཁོང་ཚོ་ལ་ཉེན་ཁ་ཆགས་རྒྱུ། ད་དེ་མ་བྱས་པ་ཡིན་ན་ཨ་མི་རི་ཀ་ཁོ་ཚོ་ཐོག་ལ་ཡང་ཉེས་ཆད་བཀལ་རྒྱུ་གི་དེ་འདྲ་གི་ཐོག་ནས་དཀའ་ངལ། ད་དེ་འདྲ་གི་གནས་ཚུལ་འདི་འདྲ་ཡིན་ན་ད་ཁོ་གཉིས་བར་གྱི་གནས་ཚུལ་གསར་ཤོས་ཅིག་ཆགས་བསྡད་པ་ཟེར་གི་རེད་པ། དེ་འདྲ་རེད་འདུག་དེ་ཚང་མ་གནད་དོན་དེ་འདྲའི་རྒྱལ་ཁབ་གནས་ཚུལ་སོགས་ལ་ང་ཚོ་ཉག་ཐག་དང་ཡང་ལོག་ཤོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་གི་གཏན་འཁེལ་ཡོད་བསམ་འདུག་དེ་འདྲ་ཡིན་འདུག་ཆེ།